ལོ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ཨ་ནི་ལྷག་དཀར་བཟང་། དེ་རིང་གཟའ་ལྷག་པ། ང་ད་ལྟ་ལངས་རྒྱུ་ཡིན། ད་ལྟ་ཡར་ལངས་ར། ཨ་ནི་གདོང་པ་དེ་ཚོ་བཀྲུས་ནི། ག་རེ་དེ་རིང་ཕར་སློབ་གྲྭ་ལ་འགྲོ་དགོས་བསམ་སོང་། ངའི་བུ་མོ་སློབ་གྲྭ་ལ་འགྲོ་དགོས་བསམ་སོང་། དྲི་གོ་བ་སྤུ་ལ་ཡ། དེ་རིང་སྤུ་གུ་དེ་ཚོ་ནི་ཟླ་བ་གཉིས་གུང་སེང་བཏང་གི་འདུག་བྱས། ཟླ་བ་གཉིས་གུང་སེང་བཏང་གི་ར། སྤུ་གུ་དེ་ཚོ་སྙིང་རྗེ་སྐྱིད་པོ་ཆོག་གོ་ར། ད་ཕ་མ་སྐད་རྒྱག་རི་རྒྱག་ཚེ་ད། སློབ་གྲྭ་ལ་ཡ་བཀའ་དྲིན་ཆེན་པོ་རག་ཡ། ཨ་ནི་ད་ཕར་འགྲོ། ཨ་ནི་སྤུ་གུ་ཟླ་བ་གཉིས་གུང་སེང་ལེན་ག་འགྲོ་ཡ་ཡིན། དེ་རིང་སྔ་པོ་འགྲོ་དགོས། ད་ལྟ་ང་ཆུ་7་པ་རེད་ཤག་ར། ན་ཆུ་ཚོད་8་པ་ལ་ང་ཚོ་ང་ཕར་འགྲོ་ཡ་ཡིན་པ། ང་ཚོ་ཕ་ཡུལ་གཅིག་པ་གཅིག་གི་ཨ་ནི་དེ་ཕར་སྐྱོད་དགོས་ལ་ཟེར་ར་ལིབ་ཡ། འོ་དེ་བྱས་ནས་ད་བཱས་སླེབས་དགོས་འདུག་ཊེག་སི་སླེབས་དགོས་འདུག་ལྟ་ཡ་ཡིན་པ། ཁ་ཅིག་ལབ་ན་སོ་སོ་སྟོང་པ་མེད་ལ་ཟེར་ར། འོ་དེ་བྱས་ནས་ཨ་ནི་ག་རེ། ད་ལྟ་ང་ད་ཡར་ལངས་ནས་འགྲོ་དགོས་བསམ་སོང་། ཨ་ནི་ཁོང་ཚོ་ཕ་ཡུལ་ལ་མཛད་སྒོ་འདུག་ར། མཛད་སྒོ་ལ་འགྲོ་དགོས་བསམ་སོང་། ཨ་ནི་ཕྱུ་པ་འདྲ་བོ་ཅིག་གྱོན་ནས་འགྲོ་དགོས་བསམ་སོང་། སྤྱིར་བཏང་མཛད་སྒོ་ལ་ཕ་མ་སླེབས་མ་ཐུབ་ན་ད་གལ་ད་ཡོད་མ་རེད་ལ་ཟེར་ནས། སླེབས་ཐུབ་ན་ད་ཡག་ཤོས་ར། འགྲོ་ཐུབ་ན་ད་སོ་སོ་སྤུ་གུ་ཡོད་སློབ་གྲྭ་དེ་ལ་ཡོད་རེད། ཨ་ནི་རྒན་ལགས་དེ་ཚོ་ག་རེ་ལབ་ཀྱི་འདུག་ཡང་ན་མ་ལམ་སྟོན་ག་རེ་གནང་གི་འདུག་གང་ནས་ཡ། ཨ་ནི་ཡག་པོ་འདུག་ར། དེ་ཚོ་ཧ་གོ་ཐུབ་ན། འོ་དེ་བྱས་ནས་ཨ་ནི་ང་འགྲོ་ཐུབ་ན་བསམ་སོང་། འོ་དེ་བྱས་ནས་ད་དེ་རིང་ད་ང་དགོངས་པ་ཞུས་ཡིན་པ་ལས་ཀ་ཡོད། ད་དེ་འདྲ་ཡར་ལངས་ཡ་ཡིན་ནི་མགྱོགས་པོ་མགྱོགས་པོ་ད་མགྱོགས་པོ་མགྱོགས་པོ་བྱས། ད་ཆུ་ཚོད་ལམ་སྐད་ཆ་བཤད་བཤད་ལ་ཆུ་ཚོད་ཡ་དུས་ཚོད་དཔེ་མགྱོགས་པོ་འགྲོ་གི་འདུག་ར། ད་7་དང་ཕྱེད་ཀ་ཙམ་འགྲོ། ད་ཆུ་ཚོད་ཕྱེད་ཀ་ཙམ་འདུག་དེ་ན་མགྱོགས་པོ་མགྱོགས་པོ་གདོང་པ་བཀྲུས། ཨ་ནི་གོས་ལོག་དེ་ཚོ་གོན་ནས་འགྲོ་བཞག་དགོས་བསམ་སོང་། ཨ་ནི་ཁྱེད་ཚོ་ལ་སྟོན་དགོས། ལགས་སོ། ད་འགྲོ་ཡ་ཡིན། ཚར་སོང་། གྲ་སྒྲིག་ཚར་སོང་། ད་སྒོ་ཁ་ཐུག་འགྲོ་ཡ་ཡིན་པ། ཨ་ནི་ཁྱེད་ཚོ་ལ་སྟོན་དགོས། ལགས་སོ། ད་དེ་གོ་པ་པུ་གི་ཇ་བཏུང་ས་ཞིག་གོ་པ་མ་ལེས་ལ་ཇ་བཏུང་ས་ཞིག་ད་འོ་དེ་ལ་ཇ་ཞིག་བཏུང་ནི་འགྲོ་བསམ་སོང་། ཇ་ཞིག་བཏུང་བསྡད་ཡོད། ད་དེ་གོ་པ་པུ་གི་གེ་ཊི་སླེབས་ས། ད་འགྲོ་ཡ་ཡིན། མཛད་སྒོ་གྲོལ་སོང་། ད་ཕ་མ་མང་པོ་སླེབས་ཤག་ར་ཡ། ད་སྤུ་གུ་ལེན་ག་འགྲོ་དེ། དེ་ནི་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། དེ་ནི་སློབ་གྲྭ་ལ་ཡང་བརྙན་ཐུང་བཟོས་ཡང་བདེ་བོ་མི་འདུག་ད་ཁྱིམ་ཚང་མོ་ཁྱིམ་ཚང་ལ་འགྲོ་བསྡད་ཡོད། མཛད་སྒོ་གྲོལ་སོང་། རྒན་ལགས་ཀྱིས་བཀའ་མོལ་དཔེ་ཡག་པོ་གནང་སོང་ར། ད་ཚེ་འདི་དེབ་གང་ཚ་ཁྱི་ཡོད་ར། ཧོ། དེབ་གང་ཚ་ཁྱི། ཧོ། དེབ་ཡང་འགྲོ་ཤི་ཁ་རེ། ཡང་རུ་འགྲོ་རེ་ངའི་ཅ་ལག་ཆ་ག་མི་གཞན་པ་ལ་སྤྲད། དེ་ལ་འདི་འབེལ་དེ་དེ། རྩེད་མོ་རྩེ། ཆ་ལ། ཨ་ལ་རྩེད་མོ་དེ་དེབ་གང་ཚ་ཁྱི་ཡོད། དེབ་གང་ཚ་ཁྱི། ཡ་ཡ། ད་འགྲིག་ཨ་མ་རྩིས་ཡག་པོ་ཅིག་རྒྱབ། ད་འགྲིག་འདི་རང་ཁྱེར་ལོ། ཡང་པོ་ད་ང་དེ་གཉིས་ཁྱེར། ཟས་བཏང་ཚར་སོང་ད། ལོ་གཉིས་གུང་སེང་། ཧི་ཧི་ཧི། སོ་ད་འགྲོ་ཡ་འགྲོ། ཧི་ཅི་ཅི་ཅི་པིའུ་དེ་དེ། ད་སོ་ད་ཅག་ཅི། འགྲིག་སེ་འགྲོ་དེ་ཡོད་རེད། ཚང་མ་ལོ་ནི་ད་ང་ད་ང་བུ་མོ་ད་ནང་ལ། ལེན་ཡིན་པ། ཞི་མེ་ཡོད་ཀྱང་ཊེག་སི་ནང་ལ་ཡ་མོ་ཡ་སྙིང་རྗེ་ཏིས། དེའུ་མེད་ཀྱི་གྲོ་ཤི་སུ་པུ། ཏིས་ཏི་ཆ་དེ་ཤ་ར་ཞི་མེ་ལང་ཏིས་མོ་ཏྲ་ཀ་ཡིན་ད་ར་ཀྱུ་ཡ་ད་མི་འདུག་ཞི་མེ་ལང་ང་ཡ་ཞི་མེ་ཡོད་ལང་སུ་ར། ནང་ལས་ཚ་ཚིན། ད་སློབ་གྲྭ་གུང་སེང་བཏང་ཚར་སོ། རྗེས་དེ་ཉོབ་ཏོ་ཧོ། བེག་དེ་དེ་པབ་སྐོར་དེ་དེ་ཡུ་ར། ཚང་མ་ལ་བའི་ལ་ད་མ་ཉིན་དུ་སིང་ཚང་བའི་ཆེ་ད། ལྕགས་པོ་ཆེ་ལབ། ཁོ་རང་ཉོབ་ཏོ་བྱ་དེ། འགྲོ་གོ་ན་ཡི་དེ། ནི་ས་སུ། མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ་ཚེ་རིང་ཚང་མ་ལོ་ད་ང་ཡི་ཞི་མེ་རྒྱབ་དེ་ཤི་ན། མོ་ཊ་ལ་ན་ཡི་ཡོ་ཡ། འོ་འདི་གི། ཨ་ནི་ར་ཇོས་ད་ཆུ་ཚོད་དང་པོ་འགྲོ་སིམ་ས་སི་འགྲོ་རེད། ཚང་མ་ལོ་ལྕགས་པོ་ཅན་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ་ཤུའོ།